ཡ་ད་བ་དེ། ད་འདིར་ད་ལེ་སི་ཊི། ད་ནི་ངས་ང་མེད་པ་ཐོན་ནས་ཅིག་རྒྱག་པ་ད་དེ་རྒྱ་མི་དེ་སུ་ཡིན་མེད་དེ་ཡང་ཅིག་མི་ཞིག་སྟོན་དགོས་པ་དེ་ཡང་ངར་ད་ཡང་བེ་ལུ་གི་གེམ་དང་པོ་ཁང་ལའི་བདེ་སྐྱིད་དང་ཀུན་ལེགས་ཀུན་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ད་རྣམ་པ་ཚོ་དེ་ཉིད་ལ་བི་ཌིའོ་མང་པོ་ཞིག་བཏང་གནང་སོང་བ། འོ་འདི་བུ་དེ་ག་རེད་ད། རྣམ་པ་ཚོ་ཧ་གོ་གི་འདུག་ཨ། སུ་རེད་འདུག་མཐོང་གི་འདུག་ཨ། འོ་དེ་འདི་རྐང་བཙུགས་ནས་ངས་བི་ཌིའོ་བཟོས་ནས་བཏང་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རྣམ་པ་ཚོ་མཁྱེན་ཡ་ཆེད་དུ་ལ་ངས་འདི་བཏང་པ་ཡིན་ད། འོ་དེ་ཐུབ་བསྟན་ལགས་བུ་རྒན་པ་དེ་རེད་འདུག་ཨ། འཁྲབ་སྟོན་དེ་ཟ་ཞིག་ད་འཁྲབ་སྟོན་སྙན་མ་རེད་བ། ད་ཧ་ད་འཁྲབ་སྟོན་མ་རེད་བ། ད་སྤུ་གུ་པ་བ་འགྲོ་ཆགས་ཞིག་དུས་ཙམ་པ་ད་གཞི་དེ་མ་ཆགས་ཡོད་རེད་བ། གཞི་དེ་མ་ཆགས་དུས་ཙམ་པ་ལ་ཁ་ཤས་ཀྱིས་ཡང་དཔེ་དེ་གཞི་ཆགས་རྒྱུ་དེ་ཡང་དེ་ཀྱག་ཀྱག་ཅིག་ཡིན་འདྲ་བོ་དེ་འདྲ་ཁ་ཤས་དུས་ཡོང་གི་འདུག་ད། ཡིན་ནའི་ངས་ཡ་བྱེད་ཀྱི་མ་རེད་ད་རྩ་བ་ནས། ད་གཞིས་ཆགས་དུས་གཞིས་ཆགས་པའི་ཁོ་རང་ངང་བསྡད་ཀྱི་རེད་མ་གཏོགས། གང་བྱུང་མ་བྱུང་བྱེད་ཀྱི་མ་རེད་ད། འོ་འདི་ཤོད། ད་དེ་ལ་དྭགས་སྐོར་ར་རྒྱག་སྐོར་ད་ཡིན་འདུག་ཟེར་ན་ད་གིན་ངས་ང་རའི་པར་མེད་པའི་ཐོག་ནས་ངས་རྣམ་པ་ཚོར་འདུག་ཟེར་སྐོར་ར་རྒྱག་པར་རྒྱག་ཤོད། ད་ངས་ཡང་རྒྱབ་གཉེར་ནི་ང་ཡིན་པའི་ཐོག་ནས་ངས་འདུག་ཟེར་རྣམ་པ་ཚོར་པར་རྒྱག་ཡོད་དེ། འོ་འདུག་ཟེར་ཡོད་ད། གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཟེར། ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་ད་ང་རང་ཚོ་གི་ནེ་པཱལ་བཞུགས་མཁན་དང་མ་ཟད་རྒྱ་གར་ག་བ་ཁ་ཕྱོགས་ག་ས་ག་ལ་བཞུགས་མཁན་ད་ངེད་ཀྱི་རོགས་པ་མང་པོ་ཞིག་ཡོད་རེད་བ། ཚང་མ་ལ་ལས་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ད་རེས་ལ་དྭགས་ནས་སྐལ་བ་བཟང་པོ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྒང་ལ་ཡ་གསུང་ཆོས་དང་ཚང་མ་རག་སོང་། འདི་ནང་བཞིན་གྱི་ངས་རྣམ་པ་ཚོ་ཚང་མ་ལ་ངས་འདུག་ཟེར་ན་ནི་ཁོང་གི་གསུང་ཐོན་པ་དེ་ཚང་མ་ངས་རྣམ་པ་ཚོ་ལ་གོ་ཡ་ཆེད་དུ་ངས་བི་ཌིའོ་འདུག་བཏང་གནང་གི་ཡིན་ཞུ་ཡ་ཡིན། ལགས་སོ། ད་དེ་ཡིན་དུས་ཙམ་པ་ད་ཨ་ནི་རྣམ་པ་ཚོ་ལ་ད་དགོང་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ད་འདིར་ད་Tenzin Dorjee, Harbaba School, Children's School, Harbaba, 3327. Tenzin Dorjee, the nickname is the Mister Top Top. ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ངས་སྐུ་ཚེ་ཞུ་ཡིན་ད། ད་འདི་ངས་ཁྱེད་རང་རྣམ་པ་ཚོ་ལ་ད་དུས་ནས་ངས་བི་ཌིའོ་འདི་བཏང་གནང་གི་ཡིན། ཚང་མས་འདི་ཐོག་ལ་ཡ་ཨ་ནི་དེ་ཁྱེད་རང་ཚོ་སྨོན་ལམ་རྒྱག་ཡིན་ན་ག་རེ་ནས་ཅིག་གནང་རོགས་གནང་ཞུ་ཡ། འདི་ངས་ཁོང་གི་གསུང་ཆོས་དུས་སུ་ངས་ཀྱི་བི་ཌིའོ་བཟོས་བྱས་དུས་ཚང་མ་རྣམ་པ་ཚོར་བཏང་གནང་གི་ཡིན་ཞུ་ཡ། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། Good night.